ད་འདི་གཅིག་ངོ་སྤྲོད་ཡག་པོ་བྱེད་དགོས་བསམ་སོང་ཁྱེད་རང་ཚོ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་ཀྱི་ཡིན་ན་སྦྱིན་པའི་གོ་སྒྲུབ་རེད་བ། བྱང་ཆུབ་སེམས་དཔའི་གི་སྦྱིན་པའི་ཉམས་ལེན་བྱེད་སྟངས་དེ་རེད་བ། དེ་བྱེད་ཀྱི་ཡིན་ན་དམ་པ་དྲུག་ཚང་དགོས་རེད། དམ་པ་དྲུག་ད་དམ་པ་དྲུག་དེ་ལག་ཁྱེད་ཚོ་སྨྱུ་གུ་ལག་པ་ཉར་ཨ། བྲིས་ཟེར་དུས་བྲིས་ཀྱི་བྲིས་ཀྱི་བྱས་ཨ། དང་པོ་ལ་དམ་པ་དྲུག་ལྡན་དུ་བྱ་བས་ད། སྦྱིན་པའི་ཉམས་ལེན་བྱེད་ཀྱི་ཡིན་ན་ཡང་དམ་པ་དྲུག་ལྡན་གྱི་སྦྱིན་པའི་ཉམས་ལེན་བྱེད། དམ་པ་དྲུག་ལྡན་གྱི་སྦྱིན་པའི་ཉམས་ལེན་བྱེད་པ་ལ་དམ་པ་དྲུག་དེ་ག་རེ་ག་རེ་རེད་ཟེར་ན། རྟེན་དམ་པ་ཨང་ཀི་དང་པོ་རེད། རྟེན་དམ་པ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་པ་སྟེ་དེ་ཡིས་ཀུན་ནས་བསླངས་ནས་བྱེད་པའོ། ད་སྦྱིན་པ་ཉམས་ལེན་ག་དུས་བྱེད་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་སྦྱིན་པ་བཏང་ན་དེ་ལ་རྟེན་དམ་པ་ཚང་རེད་ལ་རེད། རྟེན་ཟེར་དེ་སེམས་རྟེན། སེམས་རྟེན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ཙང་རྟེན་དམ་པ་བྱས། དངོས་པོ་དམ་པ་གཉིས་པ་རེད། སྤྱིར་སྦྱིན་པའི་དངོས་པོ་མ་ལུས་པ་སྤྱོད་པ་ཡིན་ལ་ཁྱད་པར་རྣམས་ལ་འཇུག་པ་ན་ཡང་དེའི་བསམ་པ་མ་དོར་བ་ཡོད་དོ། ད་དངོས་པོ་དམ་པ་ཟེར་ཡ་དེ་སོ་སོའི་ངོས་ནས་སྦྱིན་པ་ག་རེ་ཡིན་ན་ཡང་ཚང་སྦྱིན་པ་བཏང་ཡ་གི་ཅ་དངོས་ག་རེ་ཡིན་ན་ཡང་བཏང་གི་ཡིན་ཟེར་ཡ་དེ་དངོས་པོ་དམ་པ། ད་དེ་ནས་གསུམ་པ། ཆེད་དུ་བྱ་བ་དམ་པ། ཆེད་དུ་བྱ་བ་དམ་པ་ཟེར་དེ་ག་འདྲ་རེད་ལབ་ན། སེམས་ཅན་ཐམས་ཅད་ལ་འཕྲལ་དང་བདེ་བ་དང་ཕུགས་སུ་ཕན་པའི་ཆེད་དུ་གཏོང་བའོ། ཆེད་དུ་བྱ་བ་ཟེར་དུས་དགོས་པ་རེད་བ། ཁྱེད་རང་གིས་སྦྱིན་པ་བཏང་ཡས་ཀྱི་དགོས་པ་ག་རེ་ཡིན་ཟེར་དུས་སེམས་ཅན་ལ་འཕྲལ་ཕུགས་ཀུན་ཏུ་བདེ་བའི་ཆེད་དུ་ཡིན། གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་བའི་ཆེད་དུ་བཏང་གི་ཡོད་ཟེར་ནས་བྱུང་ན་ག་རེ་རེད་འདུག་དགོས་པ་དམ་པ། ཆེད་དུ་བྱ་བ་དམ་པ། ད་དེ་ནས་བཞི་པ། ཐབས་མཁས་པ་དམ་པ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ལ་གསུངས་ཏེ། ལས་དང་པོ་བས་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ལ་བྱའོ། དཔེ་ཡག་པོ་གསུངས་འདུག་བ། ཐབས་མཁས་པ་དམ་པ་ཟེར་དེ་བྱུང་ན། ཨ་ནི། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ནང་བཞིན་གྱི། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་བྱས་ཟེར་དུས་རྟོག་པ་མེད་བསྡད་མཁན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་མངོན་སུམ་གྱི་བློ་དེ་གིས་ཟིན་པ་བྱས། ད་ཡིན་ནའི་ང་རང་ཚོ་གི་འདི་ཡོང་ཡས་ཡོད་མ་རེད་བ། ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ལས་དང་པོ་བས་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ལ་བྱ། ད་ང་རང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་བསྒོམས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ན་འགྲིག་གི་རེད་ལབ་རེད། འགྲིག་སོང་ཨ། འདི་རེད་ད། ཐབས་མཁས་པ་དམ་པ་དེ། ད་མདོར་བསྡུས་ན་ཐབས་མཁས་པ་དམ་པ་ཟེར་ཡ་དེ་སྟོང་པ་ཉིད་རྟོགས་པའི་བློ་ཡིས་ཟིན་པ་དེ། འོ་ཡ། ད་དེ་ནས་ལྔ་པ། བསྔོ་བ་དམ་པ་ནི་བཏང་བའི་དགེ་བ་རྫོགས་བྱང་དུ་བསྔོ་བའོ། དཔེ་ལྟ་སྦྱིན་པ་ག་འདྲ་ཅིག་བཏང་ན་ཡང་ཆེ་ཆུང་ག་འདྲ་ཅིག་བཏང་ན་ཡང་དེ་ཚང་མ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་དེའི་ཆེད་དུ་བདག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཨ་ནི་ཕྱི་ནས་ག་རེ་ཟ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་འོ་འདི་བསྔོ་བ་བྱས་ན་བསྔོ་བ་དམ་པ་རེད་ད། བསྔོ་བ་དམ་པ་ནི་བཏང་བའི་དགེ་བ་རྫོགས་བྱང་དུ་བསྔོ་བའོ། རྣམ་པར་དག་པ་དམ་པ། རྣམ་པར་དག་པ་དམ་པ་ཟེར་དེ་ག་རེ་ལབ་ན་དྲུག་པ་རེད་ད། དྲུག་པ་བྲིས་ཨ། རྣམ་པར་དག་པ་དམ་པ་ནི་ཉོན་མོངས་པ་དང་ཤེས་སྒྲིབ་འགོག་པ་སྟེ་ཐེག་པ་ཆེན་པོ་སྡུད་པ་ལས་བཤད་དོ། ཁྱེད་རང་གིས་སྦྱིན་པ་ལ་སོགས་པའི་ཉམས་ལེན་བྱེད་པའི་སྐབས་ལ་གང་ཐུབ་ཐུབ་ཀྱིས་ཉོན་མོངས་ཀྱི་ཁ་གཏད་དང་ཤེས་སྒྲིབ་ཀྱི་ཁ་གཏད་ལ་འགྲོ་ཐུབ་པ་ཅིག་བྱེད་དགོས་རེད། དེ་བྱུང་ན་རྣམ་པར་དག་པ་དམ་པ། དོན་དག་མདོར་བསྡུས་ན་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་རྣམ་པར་དག་པ་དེ་རེད་སོང་བ། འོ་དེ་རེད། ཆེན་པོ་སྡུད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འགོག་པ་ཐེག་པ་ཆེན་པོ་སྡུད་པ་ལས་བཤད་དོ། དེ་པེན་སིལ་གྱི་རྟགས་སྐྱོན། འོ་ད་འདི་དྲུག་འདི། ཕར་ཕྱིན་དྲུག་ག་ས་དམ་པ་དྲུག་ལྡན་ཞེས་པའི་དམ་པ་དྲུག་འདི་གསལ་པོ་ཆགས་སོང་བ། དམ་པ་དྲུག་ལྡན་གྱི་སྒང་ལ་ཕར་ཕྱིན་དྲུག་ལྡན། ཕར་ཕྱིན་དྲུག་དང་ལྡན་པ། ཚང་བའི་སྒོ་ནས་ཕར་ཕྱིན་དྲུག་དང་ལྡན་པའི་སྒོ་ནས་ཉམས་ལེན་བྱེད་སྟངས་དེ། ཕར་ཕྱིན་དྲུག་ལྡན་དུ་བྱ་བ་ནི། མཆོད་སྦྱིན་ལྟ་བུ་ཞིག་བྱས་པ་ན། དཔེར་ན། མི་ལ་ཡ་དབང་ལུང་ཁྲིད་གསུམ་གྱི་ཐོག་ནས་ཆོས་ཀྱི་སྦྱིན་པ་འདྲ་བ་ཅིག་བཏང་གི་ཡོད་པའི་དབང་དུ་བཏང་ན། མཆོད་སྦྱིན་ལྟ་བུ་ཞིག་བྱས་པ་ན། ཉན་རང་གི་ཡིད་བྱེད་སྡོམ་པའི་ཚུལ་ཁྲིམས་ཟེར་དུས་རང་གཅེས་འཛིན་མེད་པ། རྣམ་མཁྱེན་གྱི་ཆོས་ལ་མོས་ཤིང་བཟོད་པ་ལ་གཞན་གྱིས་གཤེ་བ་བཟོད་པ། དེ་ཉིད་གོང་ནས་གོང་དུ་འཕེལ་བའི་ཕྱིར་འདུན་པ་བསྐྱེད་པའི་བརྩོན་འགྲུས། དཔེ་ཡག་པོ་འདུག་ཐེག་དམན་དང་མ་འདྲེས་པའི་སེམས་རྩེ་གཅིག་པའི་དགེ་བ་དེ་རྫོགས་བྱང་དུ་བསྔོ་བའི་བསམ་གཏན། སྦྱིན་བྱ་སྦྱིན་བྱེད་ལེན་པ་པོ་རྣམས་ལ་སྒྱུ་མ་ལྟ་བུར་ཤེས་པའི་ཤེས་རབ་ཟེར་ནས་ཤེས་རབ་ཀྱི་ཕར་ཕྱིན་ད་དྲུག་ཆགས་འདུག་བ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཚང་བ་བྱེད་ལབ་ཡ་རེད་འདི་རེད། ཤེས་རབ་དེ་དྲུག་ཚང་བར་བྱས་ནས། བྱས་ན་ཟེར་བྱས་ན་ཤིན་ཏུ་སྟོབས་ཆེ་སྟེ། དེ་དག་ནི་བརྒྱད་སྟོང་པའི་འགྲེལ་ཆེན་ལས་གསུངས་སོ། པེན་སིལ་གྱི་རྟགས་སྐྱོན། ད་ཁྱེད་རང་ཚོ་ད་ལོ་ཕར་ཕྱིན་དྲུག་གི་ཉམས་ལེན་ཡིན་ཙང་། དཔེར་ན་སྦྱིན་པ་འདྲ་བོ་ཆ་བཞག་ན་སྦྱིན་པའི་ཉམས་ལེན་བྱེད་ཡོང་དུས་དམ་པ་དྲུག་དང་ལྡན་པ་གཅིག་གིས་གཅིག་དང་ཕར་ཕྱིན་དྲུག་དང་ལྡན་པ་གཅིག་གིས་ཉམས་ལེན་བྱེད་ཐུབ་པ་གནང་ཨ། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ཚོ་གི་སྦྱིན་པའི་ཉམས་ལེན་དེ་ཚོ་ཁྱད་པར་དུ་གྱུར་པ་ཆགས་རེད། སྔ་མ་དང་འདྲ་གི་མ་རེད། དེ་སྔ་ཕན་ཆད་སྦྱིན་པ་དམ་པ་དྲུག་ལྡན་དང་ཕར་ཕྱིན་དྲུག་ལྡན་བྱེད་སྟངས་ཤེས་ཀྱི་མེད་པ་ཡིན་དུས་ནོར་བ་འཁྲུལ་བ་སྲིད་པ་རེད་བ། ད་ད་ནས་བཟུང་ནས་སྦྱིན་པའི་ཉམས་ལེན་བྱེད་འོང་དུས། དམ་པ་དྲུག་ལྡན་དང་ཕར་ཕྱིན་དྲུག་ལྡན་ཚང་བ་བྱས་ནས་བྱེད་ཀྱི་ཡིན་ཟེར་ནས་བྱེད་ཐུབ་ན། ད་སྦྱིན་པའི་ཉམས་ལེན་ཁྱད་དུ་འཕགས་པ་ཆགས་པ་རེད་བ། འོ་ད་འདི་ཤེས་པ་གནང་། ད་སྦྱིན་པའི་ངོ་བོའི་དབྱེ་བ་ལ་གསུམ་ལས། ད་འདི་གཅིག་ཡང་ཤེས་པ་བྱས། སྦྱིན་པ་ལ་དབྱེ་ན་གསུམ་ལབ་དགོས་རེད་ད། དང་པོ། ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ནི་དམ་པའི་ཆོས་ཕྱིན་ཅི་མ་ལོག་པར་སྟོན་པ་དང་། གཟུ་བ་ལ་སོགས་པ་འཇིག་རྟེན་གྱི་ལས་ཀྱི་མཐའ་ཁ་ན་མ་ཐོ་བ་མེད་པར་སློབ་པ་རིགས་པར་སྟོན་པ་དང་བསླབ་པའི་གཞི་འཛིན་དུ་འཇུག་པའོ། ཡག་པོ་འདུག་ད་སོ་སོའི་མི་ཚེ་ནང་ལ་དཀའ་ལས་བརྒྱབ་བཞག་པའི་གི་གཞན་ཕན་གྱི་ཤེས་ཡོན་གྱི་རིགས་ཐམས་ཅད། ལྷག་པར་དུ་ཡང་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་གི་ཤེས་ཡོན་དེ་གི་དེ་མི་གཞན་ལ་སྦྱིན་པ་བཏང་ཡ་དེ། ཨོ་ཆོས་ཀྱི་སྦྱིན་པ། བྱས་ཙང་ཆོས་ཀྱི་སྦྱིན་པ་ཡིན་ན་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་ཆོས་ཡིན་དགོས་མི་འདུག་བ། གཙོ་བོ་དེ་རེད་དོ། སངས་རྒྱས་ཀྱི་ཆོས། དེ་མ་དགོས་པའི་ཤེས་ཡོན་ཡོངས་རྫོགས་རེད་འདུག་བ། མི་འཇིགས་པའི་སྦྱིན་པ་ནི་རྒྱལ་པོ་དང་ཆོམ་རྐུན་ལ་སོགས་པའི་མིའི་འཇིགས་པ་དང་། སེང་གེ་དང་སྟག་དང་ཆུ་སྲིན་ལ་སོགས་པ་མི་མ་ཡིན་པའི་འཇིགས་པ་དང་། ཆུ་དང་མེ་ལ་སོགས་པ་འབྱུང་བའི་འཇིགས་པ་ལས་སེམས་ཅན་ཡོངས་སུ་སྐྱོབ་པའོ། ད་མི་འཇིགས་པའི་སྦྱིན་པ་ཟེར་ཡ་དེའི་ནང་ལ་སེམས་ཅན་གྱི་སྲོག་བླུ་བཏང་ཡ་དེ་ཚོ་གསུངས་པ་རེད། ཉ་འདྲ་བོ་དེ་འདྲའི་སེམས་ཅན་གཞན་གྱིས་བསད་འགྲོ་བྱེད་དུས་དེའི་སྲོག་སྐྱོབ་ནས་ཨ་ནི་བྱེད་ཡ། འོ་དེ་འདྲའི་ལྟ་བུ། ཟང་ཟིང་གི་སྦྱིན་པ་ལ་གཉིས། ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་དང་བསམ་པ་ཙམ་གྱི་སྦྱིན་པའོ། དང་པོ་ལ་གསུམ། ཟང་ཟིང་གཏོང་བའི་ཚུལ། གཏོང་བར་མ་ནུས་ན་ཇི་ལྟར་བྱ་བ། སྦྱིན་པའི་གེགས་ཀྱི་གཉེན་པོ་བསྟེན་པའོ། དང་པོ་ལ་བཞི། གང་ལ་གཏོང་བའི་ཞིང་། གང་གིས་གཏོང་བའི་བསམ་པ། ཇི་ལྟར་གཏོང་བའི་སྦྱོར་བ། གང་གཏོང་བའི་དངོས་པོའོ། བྱས། དང་པོ་ནི་བཅུ་ས། ད་དང་པོ་འདི་གང་ལ་གཏོང་བའི་ཞིང་དེ་ལ་བཅུ་ལ་རེད། སྦྱིན་པ་བཏང་ས་གི་ཡུལ་དེ་ལ། རང་ལ་ཕན་ཐོགས་པའི་མཛའ་བཤེས་དང་གཅིག། གནོད་པ་བྱེད་པའི་དགྲ་བོ་དང་གཉིས། ཕན་གནོད་གང་ཡང་མི་བྱེད་པའི་ཐ་མལ་པ་དང་གསུམ། ཚུལ་ཁྲིམས་ལ་སོགས་པའི་ཡོན་ཏན་ཅན་དང་བཞི། ཚུལ་འཆལ་ལ་སོགས་པའི་སྐྱོན་ཅན་དང་ལྔ། རང་ལས་དམའ་བ་དང་དྲུག། རང་དང་མཉམ་པ་དང་བདུན། རང་ལས་ལྷག་པ་དང་བརྒྱད། འབྱོར་ཞིང་སྐྱིད་པ་དང་དགུ། སྡུག་ཅིང་ཕོངས་པ་དང་བཅུ། འོ་ད་སྦྱིན་པ་བཏང་ས་ཡི་ཡུལ་དེ་ལ་བཅུ་འདུག་བ། ད་འདི་གནད་འགག་ཞིག་འདུག། སྦྱིན་པ་བཏང་ཡོང་དུས་ཙམ་པ་བསམ་བློ་སྡུག་ཅག་དེ་འདྲའི་འདྲ་མི་འདྲ་དེ་འདྲ་འཁོར་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་སེམས་པ་འདི་སྐྱེས་ན་སེམས་པ་འདིའི་ཐོག་ནས་ང་སྦྱིན་པ་བཏང་ན་འགྲིག་གི་རེད། སྦྱིན་པ་བཏང་ཡོང་དུས་བསམ་བློ་སྡུག་ཅག་འདི་ཁོ་ན་འདི་ངས་སྤང་གི་ཡིན་བྱས་ནས། ད་སྤང་བྱ་གི་བསམ་བློ་འདི་དེ་ངོ་སྤྲོད་བྱེད་ཀྱི་འདུག་བ། བསམ་པ་ཅི་འདྲ་བ་སྤང་དགོས་པ་ལ་གསུངས་ཤག། ད་ཨང་ཀི་གཅིག་བྲིས་ཨ། ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་པ། ལྟ་བ་ངན་པ། ལྟ་བ་ངན་པའི་གི་ལྟ་ངན་མཆོག་འཛིན་གྱི་བསམ་པ་དེ་མེད་པ་དགོས། ལྟ་ངན་མཆོག་འཛིན་ཟེར་དེ་ག་འདྲ་རེད་ལབ་ན། སྐབས་འདིར་སྦྱིན་པ་ལ་འབྲས་བུ་མེད་དོ་སྙམ་པ། འོ་ད་དེ་ཡོད་རེད་ད། ཁྱོད་སྦྱིན་པ་བཏང་ནས་གང་བྱེད། སྦྱིན་པ་བཏང་ནས་དེ་ཡི་འབྲས་བུ་ནི་པའི་བཟང་པོ་དེ་འདྲ་ཐོབ་ཀྱི་རེད་ཟེར་ཡ་དེ་སྐྱག་རྫུན་རེད་ད་ཟེར་ནས། ཅིག་རང་གི་བསམ་པ་དང་གཞན་གྱིས་སྨྲས་པ་དེ་འདྲ་ཡོང་ན་དེ་ཉེན་ཁ་འདུག་བ། བྱས་ཙང་སྦྱིན་པ་ལ་འབྲས་བུ་མེད་དོ་སྙམ་པ་དང་། གནོད་འཚེ་སྦྱིན་པའི་ཆོས་སུ་འགྱུར་རོ་སྙམ་པ་དང་། རྒྱལ་མཚན་དང་བཀྲ་ཤིས་དང་སྦྱར་ཏེ་སྦྱིན་པ་དང་སྦྱིན་པ་རྫོགས་པ་ཙམ་གྱིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆགས་བྲལ་དུ་འགྱུར་རོ་སྙམ་ནས་མི་སྦྱིན་པའོ། ད་བསམ་བློ་འདི་སྤང་དགོས་ཀྱི་འདུག། ད་གཉིས་པ། ཁེངས་པའི་བསམ་པ་མེད་པ། ད་འདི་ཉེན་ཁ་ཏོག་ཙམ་ཡོད་རེད། སྦྱིན་པ་བཏང་ཡོང་དུས་ཕ་རོལ་པོ་ལ་མཐོང་ཆུང་ཁྱད་གསོད། སོ་སོ་པའི་ཞེ་པོ་ཡིན་བསམ་པའི་ང་རྒྱལ། ཁེངས་པའི་བསམ་པ་མེད་པ་ནི་སློང་བ་པོ་ལ་བརྙས་པ་དང་གཞན་ལ་འགྲན་པ་དང་། བྱིན་ནས་ཀྱང་བདག་ནི་གཏོང་ཕོད་པ་ཡིན་གྱི། གཞན་ནི་དེ་ལྟ་མིན་ནོ་ཞེས་རློམ་སེམས་སུ་མི་བྱེད་པའོ། ཡ། གཉིས་བྱས། ད་ཡང་བསམ་བློ་སྡུག་ག་ཅིག་ག་རེ་ལབ་ན། གསུམ་པ། ལས་ཀྱི་སྒྲིབ་པ་རྣམ་པར་ཐར་པའི་མདོ་ལས་ཀྱང་ཟེར་ཡ་དེ་ཞེ་སྡང་མེད་པའི་བསམ་པའི་གཏོང་ཚུལ་དེ་གསུང་གི་ཡོད་རེད། ཞེ་སྡང་མེད་པའི་བསམ་པ། ཞེ་སྡང་གི་བསམ་པ་བཀག་དགོས་རེད། སོ་སོ་སྐྱེ་བོ་རྣམས་སྦྱིན་པ་གཏོང་བའི་ཚེ་སེར་སྣ་ཅན་རྣམས་ལ་མི་འཐད་པར་བྱེད་ཅིང་། དེས་ཀྱང་ཁོང་ཁྲོ་སྐྱེས་ནས་དམྱལ་བར་འགྲོ་བས་སྦྱིན་པ་ལ་སྒྲིབ་པར་གསུངས་སུ་འདུག་བ། ཚུལ་ཁྲིམས་བསྲུངས་པའི་ཚེ་ཡང་ཚུལ་འཆལ་ལ་མི་སྙན་པ་སྨྲས་པས་སྐྱེ་བོ་མང་པོ་མི་འཐད་པར་བྱེད་ཅིང་། མ་དད་པ་དེ་ཡིས་ངན་འགྲོར་ལྟུང་བ་དང་། བཟོད་པ་སོགས་ལ་གནས་ནས་དེ་དག་གིས་མི་མཐུན་ཕྱོགས་ལ་གནས་པ་ལ་མི་བསྔགས། གནོད་པ་ལ་མི་བསྔགས་པ་བརྗོད་པའི་ཚུལ་ཁྲིམས་ལ་སོགས་པ་སྒྲིབ་པའོ་ཞེས་བཤད་དོ། དོན་དག་མདོར་བསྡུས་ན། ཞེ་སྡང་མེད་པའི་ཞེ་སྡང་གི་བསམ་པ་སྐྱེས་ན་སྤང་དགོས་རེད། ད་དེ་ནས་བཞི་པ། ད་བཞི་པ་དེ་ག་རེ་རེད་ཟེར་ན། དེ་རྣམས་ཡོན་ཏན་མཐའ་ཡས་པ་བསྟོད་པ་ནས་འབྱུང་བ་ལྟར་བྱ་སྟེ། ཟེར་ཡ་དེ་གི་བདག་བསྟོད་གཞན་སྨོད་ཀྱི་བསམ་པ་མེད་པ་ཅིག་དགོས་རེད། བདག་བསྟོད་གཞན་སྨོད་ཀྱི་བསམ་པ་བཀག་དགོས་རེད། ད་འདི་རེད་དོ། དེ་རྣམས་ཡོན་ཏན་མཐའ་ཡས་པ་བསྟོད་པ་ནས་འབྱུང་བ་ལྟར་བྱ་སྟེ། ཁྱོད་ཀྱིས་ཐོས་དང་བློ་གྲོས་ཆེ་བའི་ཚེ་ན་བདག་བསྟོད་མ་མཛད་ལ། འགྲོ་བ་ཡོན་ཏན་ཆུང་བ་གཞན་རྣམས་ཀྱང་ནི་མཐོན་པོར་བཀུར་བར་བྱ། ཡོན་ཏན་ཚོགས་ལ་གནས་ཚེ་ཉིད་ཀྱི་སྤྱོད་པ་ཉེས་པ་ཆུང་ངུའང་བཟུང་ཞེས་པ་ལྟར་རོ། འདི་བར་དུ་པེན་སིལ་རྟགས་བརྒྱབ། བཞི་པ་དེ་ག་རེ་རེད། བདག་བསྟོད་གཞན་སྨོད་ཀྱི་བསམ་པ། བསམ་པ་སྤང་བ། ད་དེ་ནས་ལྔ་པ་འདི་བསྟན་པའི་བསམ་པ་མེད་པ་ཟེར་དེ་རེད། བསྟན་པའི་བསམ་པ་མེད་པ་ཟེར་ཡ་དེ་སྙན་གྲགས་འོང་དུ་རེ་བའི་སྦྱིན་པ་མེད་པའོ། དཔེ་ཡག་པོ་འདུག་ང་སྦྱིན་པ་བཏང་ན་སྙན་གྲགས་ཡོང་གི་རེད་བསམ་ནས་སྙན་གྲགས་ལ་དམིགས་ནས་སྦྱིན་པ་བཏང་ན་འགྲིག་གི་ཡོད་མ་རེད། དེ་སྤང་དགོས་རེད། བསྟན་པའི་བསམ་པ་མེད་པ། ད་བསྟན་པའི་བསམ་པ་ཟེར་ཡ་དེ་དམིགས་ཡུལ་མེད་པ་ཅིག་དགོས། རང་དོན་དུ་དམིགས་ཡུལ་མེད་པ་ཅིག་ད་དྲུག་པ། ཞུམ་པའི་བསམ་པ་མེད་པ། ཡང་ཞུམ་པའི་བསམ་པ་འདི་གིས་ཡང་བར་ཆད་ཅིག་བྱེད་ཀྱི་ཡོད་ཙང་ཞུམ་པའི་བསམ་པ་མེད་པ་ནི། སྟེར་བས་སྔོན་ནས་ཀྱང་ཡིད་དགའ་ཞིང་སྦྱིན་པའི་ཚེ་དང་བར་བྱས་ལ། བྱིན་ནས་ཀྱང་འགྱོད་པ་མེད་པ་དང་། བྱང་སེམས་ཀྱི་སྦྱིན་པ་ཤིན་ཏུ་རྒྱ་ཆེ་བ་རྣམས་ཐོས་ནའང་ཡིད་ཞུམ་པར་མི་བྱེད་ཅིང་བདག་ལ་ཁྱད་དུ་གསོད་པར་མི་བྱེད་པར་སྤྲོ་བ་སྤེལ་བའོ། འོ་ད་དེ་རེད། འདི་ཡག་པོ་ཞེ་པོ་འདུག་བ། ད་དེ་ནས་བདུན་པ། རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ། རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ་ཟེར་ཡ་དེ། དགྲ་གཉེན་ཐ་མལ་པ་རྣམས་ལ་ཕྱོགས་རིས་མེད་པར་སྙོམས་པའི་སྙིང་རྗེས་སྦྱིན་པའོ། བྱས་ཙང་ང་སྦྱིན་པ་བཏང་ཡོང་དུས་བདག་གཞན་མཉམ་པ་དེ་དགོས་འདུག་བ། དེ་མེད་ན་ལམ་སང་ཁོ་རང་དབྱེ་བ་ཕྱེ་གི་འདུག་བ། ད་དེ་ནས་བརྒྱད་པ། ལན་ལ་ལྟ་བའི་བསམ་པ་མེད་པ། ཕ་རོལ་པོས་ཕན་འདོགས་སུ་རེ་ནས་གཏོང་བ་མིན་པ་སྟེ། རེ་བ་མེད་པའི་སྦྱིན་པ་དང་ལབ་པ་ནང་བཞིན། སྐྱེ་བོ་རྣམས་བདེ་བས་ཕོངས་པ་དང་། སྲེད་པའི་མེ་ཡིས་ཚིག་པ་དང་། སྡུག་བསྔལ་སེལ་བའི་མཐུ་མེད་པ་དང་། རང་བཞིན་གྱིས་སྡུག་བསྔལ་བ་མཐོང་བའི་ཕྱིར་རོ་ཞེས། རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ་ཟེར་དེ་དགུ་པ་རེད། རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ་ནི་ཕྱི་མ་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པའི་རྣམ་སྨིན་ལ་རེ་བ་མེད་པ་སྟེ། འདུ་བྱེད་ཐམས་ཅད་ནི་སྙིང་པོ་མེད་པ་དང་། བླ་ན་མེད་པའི་བྱང་ཆུབ་ལ་ཕན་ཡོན་དུ་མཐོང་བའི་ཕྱིར་རོ། ད་དེ་ནས་10པ། 10པ་དེ་དམན་མཆོག་གི་རེ་བ་སྤངས་ཏེ་གཏོང་ཚུལ་ཟེར་ཏེ། གནས་སྐབས་སུ་འབྲས་བུ་དེ་དག་ལ་རེ་བ་འགོག་པ་མིན་གྱི། སྲིད་པའི་ལུས་དང་ལོངས་སྤྱོད་ཙམ་ལ་ཐོབ་བྱར་འཛིན་པ་འགོག་པའོ། སྤྱིར་བཏང་ང་རང་ཚོ་སྦྱིན་པའི་ཉམས་ལེན་བྱེད་དུས། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རེ་བ་དེ་རྒྱག་དགོས་རེད། ད་ད་ལྟ་རེ་བ་མེད་ལབ་ཡ་དེ་ག་རེ་རེད་ལབ་ན། འཁོར་བའི་གི་འཁོར་བ་འཁོར་ཡ་དང་འབྲེལ་བའི་དམིགས་ཡུལ་སྒྲུབ་ཡ་གི་རེ་བ་མེད་པ་དེ་དགོས་རེད། འཛིན་པ་འགོག་པའོ། ད་དེ་ནས་11པ། གཞན་ཡང་སྦྱིན་པ་བཏང་ན་རྒྱལ་པོ་སོགས་ཀྱིས་གཏོང་ཕོད་ཅན་དུ་ཤེས་ནས་བཀུར་སྟི་བྱུང་ན་སྙམ་དུ་ལོག་འཚོའི་བསམ་པ་མེད་པ། ཡ། ལོག་འཚོའི་བསམ་པ་མེད་པ་དེ་11རེད་འདུག་ལོག་འཚོའི་བསམ་པ་མེད་པ་དང་། དབུལ་པོར་གྱུར་ཏུ་དོགས་ནས་མི་སྦྱིན་པ་དང་། སློང་བ་པོ་ལ་བསླུ་བའི་བསམ་པ་དང་། ཡིད་མི་བདེ་བ་དང་། ཁྲོས་པ་དང་། སེམས་རྣམ་པར་གཡེང་བ་མེད་པ་དང་། སློང་བ་པོས་ལུགས་འགྲོས་སྣ་ཚོགས་ཀྱིས་སྐྱོ་བ་མེད་པ། རང་བསླུ་བ་ལ་སོགས་སློང་བ་པོའི་སྐྱོན་ཡོན་མཐོང་ཡང་གཞན་ལ་འགྲོ་བའི་བསམ་པ་མེད་པ། གཞན་གྱི་ལོག་འཚོའི་བསམ་པ་མེད་པ་གཅིག་པོ་ལབ་རྒྱུ་མི་འདུག་ལོག་འཚོའི་བསམ་པ་མེད་པ་སོགས་སུ་ལབ་དགོས་ས་རེད། འདི་ནང་ལ་འགའ་ཤས་ཅིག་གསུངས་འདུག་བ། གཞན་གྱི་ཁ་དྲང་དུ་མི་འདོད་པ། སྦྱིན་པ་སོ་སོ་ལས་འབྲས་བུ་སོ་སོ་འབྱུང་བ་ཡིད་ཆེས་ནས་སྦྱིན་པའོ། དེ་འགྲིག་སོང་། ད་གཅིག་མ་གཅིག་ཀློག་གི་ཡིན་ད་རེད་བ། ཡང་ཁྱེད་རང་ཚོ་ས་ག་ཟླ་བ་ལ་དེ་ལག་ལེན་བསྟར་དགོས་དུས། ཇི་ལྟར་གཏོང་བའི་སྦྱོར་བ་ལ་གཉིས་ལས། ད་སྦྱིན་པ་བཏང་ཡོང་དུས་སྦྱོར་བ་ལག་ལེན་དེ་རེད་ད། སྦྱོར་བ་ཇི་འདྲ་བས་མི་གཏོང་བ་ནི། མྱུར་བར་མི་སྟེར་བར་རྒྱག་སྦྱིན་པ་བཏང་ཡོང་དུས་ཁོ་རང་མགོ་སོས་ཏེ་ཁྲག་ཁྲག་སྤྲད་དགོས་རེད་བ། སྤྲད་ད་སྤྲད་དགོས། ཨ་ལེ་ཏོག་ཙམ་སྐྱེ་བ་ཟ་ནས་ཉི་མ་ཁ་ཤས་ཕར་མནར་རུ་བཅུག་ནས་ཕར་ཕྱོགས་ངོ་དཀའ་ངལ་འཕྲད། འདི་འདྲ་བྱེད་ཀྱི་ཡོད་མ་རེད་ཟེར་རེད། མྱུར་བར་མི་སྟེར་བར་འགྱངས་ཏེ་སྟེར་བ་དང་། ཉོན་མོངས་པར་བྱས་ནས་ཕར་ཕྱོགས་ངོ་ལ་དཀའ་ངལ་སྤྲད་ནས། དཀའ་ངལ་མྱོང་དུ་བཅུག་ནས་སྦྱིན་པ་བཏང་ཡ་ཞིག་འདུག་བ། ཉོན་མོངས་པར་བྱས་ནས་དེད་ནས་སྟེར་བ་དང་། ཆོས་སམ་འཇིག་རྟེན་གྱི་ཚུལ་དང་མི་མཐུན་པའི་ལས་བྱེད་དུ་བཅུག་ནས་སྟེར་བ་དང་། བཞི་པ། སྔར་འདི་ཙམ་སྟེར་རོ་ཞེས་དམ་བཅས་པ་ལས་ཁྲིད་ནས་ངན་པའམ་ཉུང་དུ་སྟེར་བ། སྔ་མ་སྒོར་མོ་100སྤྲད་ཀྱི་ཡིན་ལབ། གཞུག་གུ་སྒོར་མོ་10སྤྲད་ཅིག་བཞག་ཡ་འདྲ་པོ་དེ་འདྲ་ཡོད་རེད་པ། ཡང་སྔ་མ་རྦད་ཁོ་རང་ཅིག་ཟ་ཡ་བཏུང་ཡ་ཞིམ་པོ་དུག་ལོག་གོན་ཡ་ཡག་པོ་སྤྲད་དགོས་ལ། གཞུག་གུ་ཡང་རྦད་དེ་ཁོ་རང་བེད་སྤྱོད་མེད་པ། ཅིག་ཁ་ལག་ཡིན་ན་ཡང་ཁ་ལག་དཔེ་སྐྱོ་པོ་སྡུག་ཅག་དེ་འདྲ་སྤྲད་ཡ། དུག་ལོག་ཡིན་ན་ཡང་དཔེ་རྙིང་པ་རུལ་སུངས་དེ་འདྲ་སྤྲད་ཡ་དེ་འདྲ་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་མེད་ཡིན་པ་རེད། སྔར་འདི་ཙམ་སྟེར་རོ་ཞེས་དམ་བཅས་པ་ལས་ཁྲིད་ནས་ངན་པའམ་ཉུང་དུ་སྟེར་བ་དང་། དྲིན་འགྲངས་ཀྱིན་སྟེར་བ་དང་། ད་འདི་མང་པོ་ཡོད་ཀྱི། སྔོན་མ་ཁ་སང་སྤྲད་ཡིན་པ། སྔོན་མ་ཡང་ངས་དེ་རིང་ཁྱེད་རང་སྦྱིན་པ་བཏང་ཡིན་པ་ཟེར། དཔེ་ཕར་ཕྱོགས་ངོ་ལ་དཔེ་བཀའ་དྲིན་དཔེ་དྲན་གསོ་བཏང་གིན་བཏང་གིན་བྱས་ནས་སྤྲད་ཡ་ཡོད་རེད་བ། དྲིན་འགྲངས་ཀྱིན་སྟེར་བ་དང་། ད་འདི་དུས་ཡུལ་ཤེས་དགོས་རེད་བ། ད་དྲུག་པ། དུས་གཅིག་ཏུ་བྱིན་པས་ཆོག་པ་ལ་བསྲིངས་ཏེ་ཉུང་ངུ་ནས་སྟེར་བ་དང་། བདུན་པ། རྒྱལ་པོར་གྱུར་པ་ན་གཞན་གྱི་བུ་དང་ཆུང་མ་འཕྲོག་སྟེ་སྟེར་བ་དང་། ཕ་མ་དང་བྲན་ལ་སོགས་པའི་ཡོ་བྱད་ནན་གྱིས་བླངས་ཏེ་གཞན་ལ་སྟེར་བ་དང་། དགུ་པ། གཞན་ལ་གནོད་པར་འགྱུར་བའི་ཐབས་ཀྱིས་སྦྱིན་པ་གཏོང་བ་དེ་འདྲ་ཡོད་རེད་ད། དུག་སྦྱིན་པ་བཏང་ཡ་ལ་སོགས་པ། ཨ་ནི་སྨན་སྡུག་ཅག་དེ་འདྲ་སྦྱིན་པ་བཏང་ཡ་དེ་འདྲ་ཡོད་རེད་ད། དེ་ནས་10པ། རང་ཉིད་སྙོམས་ལས་སུ་བསྡད་དེ་གཞན་ལ་བྱེད་དུ་འཇུག་པ་དང་། 11པ། སློང་བ་ལ་སྨོད་པས། ད་ཅིག་སློང་མཁན་ལ་དཔེ་སྨད་ར་བཏང་། དེ་ནས་འཕྱ་ལད་རྒྱབ། ཨ་ནི་དཔེ་ཟུར་གྱིས་སྨོད། འོ་དེ་འདྲས་བྱས་ནས། ཟུར་སྨོས་པས་བསྟིང་བ་དང་། ངག་རྩུབ་པོས་དཔའ་བཀོང་བར་བྱས་ནས་སྟེར་བ་དང་། འོ་ད་དེ་དངོས་གནས་ཉེན་ཁ་འདུག་ད་དེ་ནི་12པ། སངས་རྒྱས་ཀྱི་བཅས་པའི་བསླབ་པ་དང་འགལ་བར་བྱས་ཏེ་སྟེར་བ་དང་། 13པ། ལོངས་སྤྱོད་འཕྲལ་ལ་ཇི་ལྟར་བྱུང་བ་བཞིན་མི་གཏོང་བར་ཡུན་རིང་པོར་བསགས་ནས་སྟེར་བ་ནི་སྤང་བར་བྱ་བའི་སྦྱོར་བ་ཡིན་པས་དེ་དག་འདོར་བར་བྱ་བའོ། དཔེ་ཡག་པོ་གསུངས་འདུག་བ། དངོས་གནས། དེ་ཡང་བྱང་སེམས་ཀྱིས་བསགས་པའི་སྦྱིན་པ་ནི་ཁ་ན་མ་ཐོ་བ་དང་བཅས་པ་དང་། ལོངས་སྤྱོད་ཇི་ལྟར་འབྱུང་བ་བཞིན་དུ་སྦྱིན་པ་ནི་ཁ་ན་མ་ཐོ་བ་མེད་པར་མཐོང་སྟེ། འདི་ལྟར་བསགས་ནས་དུས་གཅིག་ཏུ་གཏོང་བ་ལ་བསོད་ནམས་ལྷག་པ་མེད་པ་དང་། གསོག་པའི་རིང་ལ་ཡོ་བྱད་སློང་བ་དུ་མ་ཞིག་ཕྱིར་ལྡོག་སྟེ་ཀུན་ནས་མནར་སེམས་སྐྱེས་ནས་ད་གདོད་མ་བླངས་པ་ཁ་ཅིག་ལ་སྟེར་བའི་ཕྱིར་རོ། དེ་ལྟར་བྱང་སར་གསུངས་པ་དེ་གལ་ཆེ་སྟེ། དེའི་རིང་ལ་སེར་སྣ་ལ་སོགས་པའི་ཉོན་མོངས་དུ་མ་སྐྱེས་པ་དང་། བསྲུང་བ་ལ་སོགས་པའི་ཚོགས་ཀྱིས་དགེ་བའི་བྱ་བ་མང་པོའི་བར་ཆད་དུ་འགྱུར་བ་དང་། ཕལ་ཆེར་བར་སྐབས་སུ་བརླག་པར་འགྱུར་བས་མཐའ་ཡི་སྦྱིན་པའང་མི་འགྲུབ་པར་མཐོང་བའི་ཕྱིར་རོ། ད་འོ་ན། སྦྱོར་བ་ལག་ལེན་ག་འདྲས་ཀྱི་ཐོག་ནས་སྦྱིན་པ་བཏང་དགོས་རེད་ཟེར་ན། སྦྱོར་བ་ཇི་ལྟ་བུས་བཏང་བ་ནི། ད་དེ་གཟིགས་ཨ། སྦྱིན་པ་བཏང་དུས་ཙམ་པ་འདི་འདྲས་དགོས་རེད་ད། སྦྱིན་པ་བཏང་དུས་ག་འདྲས་བཏང་དགོས་རེད་ལབ་ན། ད་ད་གིན་སྐྱོན་འདི་ཚོ་བྲིས་ཏེ་བཤད་སོང་ང་། དེ་འདྲས་མ་བྱེད་ཟེར་སོང་ང་། ད་ག་འདྲས་བྱེད་དགོས་རེད་ཟེར་དུས་དེ་གཟིགས་ཨ། དེ། བཞིན་གྱི་མདངས་གསལ་ཞིང་འཛུམ་པ། ཨང་ཀི་གཅིག་བྲིས། དཔེ་གདོང་འཛུམ་ཤིག་ཤིག་བྱས་ནས་དགའ་ལྷང་ལྷང་བྱས། ཕར་ཕྱོགས་དཔེ་གདོང་འདུག་འཛུམ་བྱས་པ་དེ་ཕར་ཕྱོགས་དཀའ་ལས་བཟོ་དགོས། གདོང་ནག་པོ་དེ་འདྲ་སྤྲད་མེད་རེད་ཟེར་རེད་བ། བཞིན་གྱི་མདངས་གསལ་ཞིང་འཛུམ་པ་སྔར་བྱས་ལ་ཟེར་ད། སྔར་བྱས་ལ་གསོང་པོར་སྨྲ་བ་དང་ལྡན་པས། སྐད་ཆ་དཔེ་དྲང་པོ་དྲང་བཞག་གསལ་པོ་ཕར་བཤད་ནས་སྨྲ་བ་དང་ལྡན་པས། ཅི་འདྲ་ཞིག་ལ་ཡང་སྨྲ་བ་དང་ལྡན་པས་དེ་ཅི། མ་རེད་དེ་ཞུ་བ། བཞིན་གྱི་མདངས་གསལ་ཞིང་འཛུམ་པ། འཛུམ་པ་སྔར་བྱས་ལ་ཟེར་ཏེ་དང་པོ་བྱས། གསོང་པོར་སྨྲ་བ་དང་ལྡན་པའི་སྒོ་ནས་ཞིང་ཅི་འདྲ་ཞིག་ལ་ཟེར་དུས་སྦྱིན་པ་བཏང་ས་གི་ཡུལ་ཅི་འདྲ་ཞིག་ལ་ཡང་གུས་པ་དང་གུས་ཞབས་དགོས་འདུག་བ། ཡ་ཟེར་ནས་གཡུག་ཡ་དང་དེ་འདྲ་བྱེད་ཡ་མི་འདུག་བ། ཨོ་གུས་ཞབས་དང་བཅས་ནས་གཉིས་པ་བྱས། རང་གི་ལག་གིས་དང་སོ་སོའི་ལག་པ་རང་གིས་འདུག་སེ་སྤྲད་པ། རྐང་པས་སྤྲད་པའི་བཟོ་འདྲ་བོ་དང་གཅིག་གཅིག་ཡོད་རེད་བ། དེ་འདྲ་བྱས་མེད་རེད། རང་གི་ལག་གིས་དང་། དེ་ནས་དུས་སུ་དང་ཁོ་རང་ལ་དངོས་གནས་དགོས་པའི་སྐབས་ད་ག་རང་སྤྲད་དགོས་རེད། ཁོ་རང་གིས་ཚུར་སྤྲད་དུས་སྤྲད་རོགས་བྱེད་ད་ལབ་དུས་མ་སྤྲད་པ་བྱས་ནས་གཞུག་མ་མི་དགོས་ཟེར་དུས་ཙམ་པ་ཡ་ཡ་ངས་སྤྲད་དགོས་ལབ་ནས་དེ་ཆོ་མི་འདུག་བ། དུས་སུ་སྤྲད་པ། དེ་ནས་གཞན་ལ་མི་གནོད་པར་སྤྲད་པ་ལྔ་པ། དཀའ་སྤྱད་ཀྱི་སྡུག་བསྔལ་བསལ་ནས། ཡང་སྐབས་རེ་སྦྱིན་པ་བཏང་དུས་ཙམ་པ་ཚ་བ་ཚིག་ཡ་ཡོད་རེད། སྦྱིན་པ་བཏང་ཡོང་དུས་ཙམ་པ་དྲི་མ་ཁ་བསྡད་ཡ་ཡོད་རེད། དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ཡི་སྐབས་ལ་དཀའ་ངལ་ག་རེ་ཡིན་ན་ཡང་བཟོད་བསྲན་བསྟེན་ནས་ཨ་ནི་སྦྱིན་དགོས་རེད། སྡུག་བསྔལ་བསལ་ནས་སྦྱིན་པའོ། དྲུག་འདུག་ད་དྲུག་འདི་ཁྱེད་རང་ཚོ་ཡག་པོ་དེ་བྱས། དེ་འདྲའི་གི་ཐོག་ནས་སྦྱིན་པ་བཏང་ན་འབྲས་བུ་ག་རེ་ཡོད་ལབ་ན། དེ་དག་གི་འབྲས་བུ་ནི་ལྡན་པ་པོའི་ལེའུ་ལས། རིམ་གྲོར་བགྱིས་ཏེ་བསྩལ་པས་ནི། གཉེན་ལ་སོགས་པའི་རིམ་གྲོ་བགྱི་བར་འགྱུར། གཞན་དག་ལ་ཡང་གུས་ཞབས་བྱས། ཡག་པོ་བྱས་ནས་སྤྲད་པ་ཡིན་ན་སོ་སོ་ལ་ཡང་གྲོགས་པོ་དང་སྤུན་མཆེད་ཚང་མ་གིས་གུས་ཞབས་བྱེད་ཡ་དགའ་པོ་བྱེད་ཡ་རོགས་པ་བྱེད་ཡ་ཡོང་གི་རེད་ལབ་རེད། ལག་བདར་ཏེ་བསྩལ་བས་ནི་རིམ་གྲོ་བ་ཐོབ་པར་འགྱུར། དུས་སུ་བསྩལ་བས་ནི་དོན་རྣམས་དུས་སུ་འགྲུབ་པར་འགྱུར་ཞེས་དང་། གཞན་ལ་མི་གནོད་པར་བསྩལ་བས་ནི་ལོངས་སྤྱོད་བརྟན་པ་དག་ཐོབ་པར་འགྱུར། མི་བདེ་བ་བཟོད་པས་བསྩལ་བས་ནི་འཁོར་སྙིང་ཉེ་བར་འགྱུར་ཞེས་གསུངས་པ་ལྟར་རོ། མཛོད་ལས་ལག་བདར་ཏེ་བྱིན་པས་ལོངས་སྤྱོད་རྒྱ་ཆེན་པོ་རྙེད་པར་གསུངས་སོ། ལོངས་སྤྱོད་བརྟན་པས་ནི་ལོངས་སྤྱོད་ལ་གཞན་གྱིས་བར་དུ་མི་ཆོད་ཅིང་། མེ་ལ་སོགས་པས་མེད་པར་མི་འགྱུར་བ་མཛོད་འགྲེལ་ནས་བཤད་པ་ལྟར་རོ། གཞན་ཡང་། གཞན་ཡང་ཟེར། གཞན་གྱི་སྦྱིན་པས་གྲོགས་བྱེད་པའི་སྦྱོར་བ་ནི། འོ་ད་འདི་རེད། མི་གཞན་དག་གིས་སྦྱིན་པ་བཏང་གི་འདུག་ན་ཁོ་ལ་རོགས་པ་བྱེད་དགོས་རེད་ད། སོ་སོའི་ངོས་ནས་སྦྱིན་པ་གི་ཞལ་འདེབས་སྣོན་པ་བརྒྱབ་ན་ཨ་དྲག་ཞལ་འདེབས་སྣོན་པ་མ་བརྒྱབ་ན་ཡང་ཁོ་སྦྱིན་པ་བཏང་ག་འགྲོ་ཡོང་དུས་ཆུ་འདྲ་བོ་ཡིན་ནའི་ཟ་ཡག་བཏུང་ཡག་ནི་འཁྱེར་རོགས་འདྲ་བྱས། འོ་གང་ལྟར་རོགས་པ་བྱེད་ཡ་དེ་ཚོ་བྱས་ན་ཡང་ཕན་གི་ཡོད་རེད། སྦྱིན་པའི་གྲོགས་བྱེད་པའི་སྦྱོར་བ་ནི། རང་ལ་ཡོ་བྱད་ཡོད་ན་སེར་སྣ་ཅན་ལན་འགའ་ཡང་སྦྱིན་པ་གཏོང་མ་མྱོང་བ་རྣམས་ཀྱི་ཁྱིམ་དུ་སོང་ནས་མགུ་ཞིང་བག་ཕེབས་པར་བྱེད་དེ། འདི་སྐད་དུ། ང་ཡི་གན་ན་ཡོ་བྱད་རྒྱ་ཆེན་པོ་ཡོད་དེ། དེ་ང་སྦྱིན་པའི་ཕར་ཕྱིན་རྫོགས་པའི་ཆེད་དུ་སློང་བ་པོ་འདོད་པས། ཁྱོད་སློང་བ་དང་འཕྲད་ན་བཟློག་སྟེ་མ་གཏོང་བར་ཡང་ན་ང་ཡི་ནོར་ལས་ལོངས་ལ་དེ་དག་ལ་བྱིན་ཅིག་ཡང་ན་དེ་ང་ཡི་ཐད་དུ་ཁྲིད་དེ་ཤོག་ཅིག་ང་ཡི་སྦྱིན་པ་ལ་ཡི་རང་བའང་གྱིས་ཤིག་ཅེས་བསྒོའོ། དེས་ཀྱང་ནོར་གོད་པ་མེད་ཅིང་དགའ་བས་དེ་བཞིན་དུ་བྱེད་དོ། དེ་ལྟར་ན་དེ་དག་ལ་སེར་སྣའི་དྲི་མ་བསལ་བའི་ས་བོན་བཏབ་པ་ཡིན་ཏེ། རིམ་གྱིས་གོམས་པ་ལས་རང་ཉིད་ཀྱིས་ཀྱང་ནོར་ཉུང་ངུ་སྟེར་ཞིང་མ་ཆགས་པར་ཆུང་ངུ་ལ་བརྟེན་ནས་འབྲིང་དང་དེ་ལ་བརྟེན་ནས་ཆེན་པོ་ཐོབ་བོ། དེ་བཞིན་དུ་རང་གི་མཁན་སློབ་དང་སློབ་མ་དང་གྲོགས་བརྐམ་ཆགས་ཅན་གཏོང་མི་ནུས་པའམ་དེ་མིན་ཡང་ཡོ་བྱད་མེད་པ་རྣམས་ལ་ཡོ་བྱད་སྦྱིན་ཏེ་དཀོན་མཆོག་གསུམ་ལ་སྦྱིན་པ་བྱེད་དུ་འཇུག་ཅིང་རང་ཉིད་མི་བྱེད་དོ། འདིས་ནི་རང་གི་བསོད་ནམས་ཤིན་ཏུ་མང་པོ་བསྐྱེད་པ་ལ་གཞན་ཁ་ཅིག་གིས་ཉོན་མོངས་བཏུལ་བ་དང་། ཁ་ཅིག་གིས་ཆོས་འདོད་པ་རྫོགས་པར་བྱེད་པ་དང་། སེམས་ཅན་སྡུད་པ་དང་སྨིན་པར་བྱེད་པར་ཡང་འགྱུར་རོ། དེ་བཞིན་དུ་རང་ལ་ཡོ་བྱད་མེད་ན་བཟོ་དང་ལས་ཀྱི་གནས་ཀྱི་ནོར་བསྒྲུབས་ཏེ་སྟེར་བ་དང་། ཡང་ན་དབུལ་པོ་དང་སེར་སྣ་ཅན་རྣམས་ཀྱང་སྦྱིན་འདོད་པའི་ཆོས་ཀྱི་གཏམ་གཞན་ལ་བྱེད་དོ། ཡང་ན་སློང་བ་བྱུང་བ་རྣམས་དད་པ་ཅན་འབྱོར་བ་དང་ལྡན་པའི་ཁྱིམ་དུ་གཏོང་བ་དང་། རང་ཡང་དེར་སོང་ནས་ཅི་ནུས་ཀྱིས་སྦྱིན་པ་གཏོང་བའི་གྲོགས་བྱེད་དོ། གཞན་ཡང་སྦྱིན་པའི་རྫས་རྣམས་ལ་བསྡམས་ཏེ་བཟང་རིམ་ནས་སྟེར་བ་དང་། སྦྱིན་པར་བྱ་བའི་རྫས་བཤམས་པ་རྣམས་ཡོངས་སུ་རྫོགས་པར་སྦྱིན་པར་བྱེད་དོ། དངོས་ལ་གཉིས། གཏོང་བ་དང་མི་གཏོང་བའི་དངོས་པོ་མདོར་བསྟན་པ། ད་དེ་བཞག་ཞུ། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན་ཨ། ད་རིང་ཏོག་ཙམ་ཐོས་པ་ཏོག་ཙམ་འདི་གལ་ཆེན་པོ་ཡིན་ཙང་ཅིག་ཞུ་ཡིན། ཡང་ད་འདི་གཅིག་བྱས། ད་མདོར་བསྡུས་ཅིག་འདི་སྒང་ནས་ཅིག་ཞུ་གི་ཡིན། ཨ་ནི་དེ་ནས་ཁྱེད་རང་ཚོ་ད་ས་ག་ཟླ་བ་ལ་སྦྱིན་པའི་ཉམས་ལེན་འདི་ཚོ་བྱེད་དུས་མ་མཐའ་ཡིན་པའི་འདི་འདྲ་ཚང་བྱས་ནས་བྱས་ན་ཡག་པོ་རེད། འདི་ཅིག་གཟིགས་ཨ། ནང་ཆོས་དེབ་ཕྲེང་བརྒྱད་པ། ཤོག་གྲངས་332། གསུམ་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ལ་གཉིས། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་ལོ། དང་པོ་ལ་གསུམ། རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་བསླབ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ། རྡོ་རྗེ་ཐེག་པ་ལ་བསླབ་ཚུལ་ལོ། དང་པོ་ནི་ཡོན་ཏན་གཞིར་གྱུར་མ་ལས། སེམས་བཟང་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ཞེས་པའི་སྐབས། ད་དེ་མདོར་བསྡུས་ཅིག་ཡོད་དེ། སྤྱི་བོར་བླ་མ་ཐུབ་དབང་སྒོམ་བཞིན་པའི་ངང་ནས་རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་དང་། གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་གཉིས་ལས། དང་པོ་ཕར་ཕྱིན་དྲུག་ལས་དང་པོ་སྦྱིན་པ་ནི། རྒྱ་གར་སྐད་དུ་དཱ་ན་སྟེ་དབུལ་བ་འདོར་བར་བྱེད་པའི་དོན་ཡིན། འདིར་དེ་ཉམས་སུ་ལེན་ཚུལ་ནི། ད་རྡོག་རྡོག་དེ་འདི་རེད་ད། ཉམས་ལེན་གཏིང་མ་ལ་འགྲོ་ཡོང་དུས་རྡོག་རྡོག་འདྲ་པོ་དེ་འདི། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བསྙེན་བཀུར་དང་དེ་ཚོ་ཡང་དག་པར་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར་དུས་བྱང་ཆུབ་ཀྱི་སེམས་དེ་བྱས། ད་བྱང་ཆུབ་ཀྱི་སེམས་དེ་གིས་ཟིན་པའི་ཐོག་ནས་དེའི་ཆེད་དུ་བྱས། ད་དེའི་ཆེད་དུ་སྦྱིན་པ་ཡང་དག་པ་ཡོང་བ་ལ་སེར་སྣ་མེད་པ་ཅིག་དགོས་ཙང་དེ། བསྙེན་བཀུར་དང་གྲགས་པ་སོགས་ལ་མི་ལྟ་བར། ད་གང་ལྟར་རང་གཅེས་འཛིན་དང་རང་དོན་གྱི་བསམ་པ་དང་ཨ་ནི་དེ་ག་རེ་ཟ་སེར་སྣ་དེ་ཚོ་མེད་པ་ཅིག་དགོས་ཙང་། དེའི་ཕྱིར་དུ་བསྙེན་བཀུར་དང་གྲགས་པ་སོགས་ལ་མི་ལྟ་བར། ཆོས་ཀྱིས་ཕོངས་པའི་སེམས་ཅན་རྣམས་ལ་དམ་པའི་ཆོས་ཅི་ནུས་སུ་སྟོན་པར་བྱེད་པ་ཆོས་ཀྱི་སྦྱིན་པ་དང་། མི་དང་མི་མིན་སོགས་ཀྱི་འཇིགས་པ་དེ་དག་ལས་སྐྱོབ་པར་བྱེད་པ་མི་འཇིགས་པའི་སྦྱིན་པ་དང་། དབུལ་ཕོངས་ཉམ་ཐག་པའི་སེམས་ཅན་རྣམས་ལ་ལན་དང་རེ་བ་མེད་པར་སེར་སྣ་སྤངས་ཏེ་ཟང་ཟིང་གི་སྦྱིན་པ་སྟེ། སྦྱིན་པ་རྣམ་པ་གསུམ་གྱི་ཉམས་ལེན་ལ་ཚུལ་བཞིན་དུ་བསླབ་པར་བྱའོ་སྙམ་དུ་བསམ་ལ་ཟེར་ཏེ་བསམ་བློ་གི་ཐོག་ནས་འདི་བཏང་། འདི་གཏོང་སེམས་རེད་སོང་ཨ། ད་དེ་ནས་ལག་ལེན་དངོས་སུ་ལག་ལེན་བསྟར་ཡོང་དུས་དངོས་སུ་ཡང་སྦྱིན་པའི་ཉམས་ལེན་ཅི་ཐུབ་བྱའོ། ཨོ་ད་དེ་རྟགས་སྐྱོན་ཨ། ད་འདི་བར་དུ་ཚར་སོང་། ཨོ་ཐུགས་རྗེ་ཆེ། ད་ད་རིང་འདིར་བཞག།